འོ་ལགས་སོ། ད་ནར་ད་ཅི་ཡ་མི་མང་ལྷན་རྒྱས་གང་ཞིག་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ངས་ཞུ་རྒྱུ་ཡིན། ད་དེ་ཞོག་སོ་མི་མང་ལྷན་རྒྱས་གང་ཞིག་ཡ་སོ་དྲ་རྒྱ་མར་ཡ་ཡ་ད་མི་མང་ལྷན་རྒྱས་ནང་ཞིག་ཡ་ཁྱབ་བསྒྲགས་ཉེ་ན་མོན་ད་གསལ་བསྒྲགས་ངོ་ཐོག་ཏུ་ཞུ་རྒྱུ་ནི། ད་ཨེ་ཅི་སི་ལོ་ཉེ་ན་ད་ང་དང་མོན་གུ་ད་བསྟན་པའི་བདག་པོ་སྐྱབས་རྗེ་ཐེག་རྩེ་རིན་པོ་ཆེ་མཆོག་ད་རྡོ་རྗེ་གདན་པ་དེ་ལས་དགུང་ལོ་61ག་ཕེབས་དུམ་བུར་ཁེ་སུམ་ཐིག་ག་ཕེབས་དུམ་བུར་ཨེ་ཅག་གོ་ད་ཀ་ཡེ་ཏག་ཏག་ཅིག་ཁེ་དུམ་བུར་ཨེ་ཅག་གོ་ད་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་རྒྱུ་དོན་དག་ག་ཡིན་མོ། རིན་པོ་ཆེ་ཐུགས་ཀྱི་དགོངས་བཞེད་མཐའ་དག་འབད་མེད་ལྷུན་གྱིས་གྲུབ་པའི་ཆེད་དུ་ཡ་ཡ་ད་ང་རང་ཚོ་ཁྱིམ་མི་དགོན་པ་འདྲ་པོ་ནས་གཙོ་བོ་ཡ་ཡ་མི་ནོ་གཅིག་དྲུག་ག་ཞུ་མཁན་རིན་པོ་ཆེ་བེ་ན་གོ་སློབ་མ་ཉེ་ན་འདྲ་ད་མཆེད་གྲོགས་ཉེ་ན་སྦྱིན་བདག་ཉེ་ན་བི་གང་སུས་ཁམས་ཡ་ཡ་ཡ་འོ་ཚོ་བོད་ཟླ་དང་པོ་ལོ་གསར་པ་གཅིག་ཕྱི་དྲོ་དུས་ཆེན་ཉེ་ཁུལ་དུ་མོ་དུས་ཆེན་བཟང་ནས་བསྟུན་ཉེ་གཅིག་ཚེས་12་13བཅས་ད་རིན་པོ་ཆེ་ཞེ་ཡ་བརྟན་བཞུགས་རྒྱས་པོ་དེ་ཕུལ་རྒྱུ་གུ་དེ་འདི་དུས་ཚོད་གཏན་འཁེལ་ཚར་བུར་ད་ཚེས་12་ཟིན་བུར་ཅག་གོ་ལ་ ཀྱག་ཏ་རིག་ཡིན་ན་March་5ཅིག་རེད་འདུག་ཅིག་རེས་གཟའ་ཕུར་བུ་དུན་ག་དེ་རེད་འདུག་ཨེ་ཅག་གོ་ད་ཨེ་ཅེ་རིན་པོ་ཆེ་ཞེ་ཡ་བརྟན་བཞུགས་ཕུལ་དེ་དུས་ཚོད་གཏན་འཁེལ་ཚར་བུར་ཨེ་ཅེ་མི་ནུ་ད་རིན་པོ་ཆེ་ཞེ་ཡ་བརྟན་བཞུགས་དངོས་པོའི་དོན་དག་ཅིག་ད་པླང་གསུམ་ལུགས་དེ་ཚེ་སྒྲུབ་གནང་རྒྱུ་ཡིན་པོ་ཨེ་མི་ནུ་ད་ནམ་རྒྱུན་ལྟར་ད་ཚེས་1ཐོར་དུ་ད་རྡོར་སེམས་སྒྲུབ་པོ་ཡིན་ཨེ་དེ་ནོར་རང་ཡིན་པོ་ཨེ་དམ་པ་ཅིག་ད་ཚེ་སྒྲུབ་ཀྱི་གནང་རྒྱུ་ཡིན་པོ་ཨེ་ཅག་གོ་ད་ཚེས་12་13བཅས་རིན་པོ་ཆེ་ཞེ་ཡ་བརྟན་བཞུགས་ཕུལ་ཡུལ་ཅིག་དུས་ཚོད་གཏན་འཁེལ་ཚར་རུང་བོར་ཨེ་ཅག་གོ་ད་ཨེ་དང་མི་མང་ལྷན་རྒྱས་གང་ད་ཨེ་ཅེ་ཡ་རིན་པོ་ཆེ་ཞེ་ཡ་བརྟན་བཞུགས་ཕུལ་དུས་ནོར་ཅིག་ཅིག་གོ་ཚོ་བརྟན་བཞུགས་ག་ད་ལྟ་སྐུ་གསུང་ཐུགས་རྟེན་ཕུལ་བྱེད་པ་ཅིག་དེ་ད་ལྟ་ཚོ་བརྟན་བཞུགས་ཚོགས་པ་ཕྱག་ལས་གནང་མཁན་པ་ཅིག་དེ་ད་ལྟ་ཅ་ལག་པ་ཅིག་གྲ་སྒྲིག་ཡ་དང་ཡ་བཞིན་པ་ཡིན་པ་ཅག་གོ་ད་ཨེ་དང་ཨེ་ཕུལ་དུས་ནོར་ནས་ད་ཞལ་འདེབས་དགོས་དུས་གནང་དུས་ནོར་བས་ནས་ད་བི་ལྷན་རྒྱས་ནང་ཞེ་ཡ་འབྲེལ་བ་གནང་ཞིག་ངས་ཞུས་ཀྱིན་ནས་ཅོ་ཚོ་ནམ་བར་ཡེ་བིས་ནོར་བུར་བི་ལྷན་རྒྱས་ནང་གོ་ཨེ་ཅག་གོ་ད་འོ་ཚོ་འབྲེལ་བ་གནང་ཞིག་ངས་ཞུས་ཀྱིན་ས་ཡིན། ད་དུས་ཚོད་ཡོད་མུ་ནུ་བུར་ཟླ་12པ་ལེ་ནས་ཚོ་ཕལ་ཆེར་ཕུལ་བྱེད་ཅ་ལག་པ་ཅིག་གང་པོ་གྲ་སྒྲིག་ཡ་ཚར་དགོས་གསུངས་བུར། ཅི་ལོ་གསར་ནང་ཅི་ལོ་གསར་ནས་ང་དེ་འོ་ཚོ་ཟང་ཟིང་ཡ་ཡ་དེ་ཅི་ཅིག་རིང་གི་རོ་དུ་མ་ཅག་གོ་ད་ཚོ་12པ་ལེ་ནས་ཚོ་གང་པོ་ཅ་ལག་པ་ཅིག་གྲ་སྒྲིག་ཡ་ཚར་དགོས་ནས་ཅག་གོ་ད་དུས་ཚོད་ཡོད་མོ་ནོ་ཨེ་ཅག་གོ་ད་ཡི་པ་ན་སི་ཕུལ་དུས་ནོར་བས་ནི་བི་བ་ན་ཞེ་ཡ་ཅིག་འབྲེལ་བ་གནང་ཞིག་ངས་ཞུས་ཀྱིན་ཨེ་ཅིག་ཨེ་ཕྱིན་ཨེ་ཅིག་གོ་ད་བརྟན་བཞུགས་ཕུལ་ཉིན་མོ་བྱས་ད་མཐའ་ཕྱོགས་ཕེབས་མཁན་མི་མང་ལྷན་རྒྱས་གང་ཞིག་ཡ་འོ་ཚོ་གུང་ཚིགས་ཞལ་ལག་ཅིག་འོ་ཚོ་ཡ་གྲྭ་ཚང་ཐོག་ཁ་ཡ་ཡ་གྲ་སྒྲིག་གནང་བ་ནོ་འོ། ཨེ་ཅག་གོ་ད་ཉི་མ་ད་ཡོད་མུ་ཞུ་ཨེ་ཅིག་ཡ་གོ་ད་ཞུ་ཆ་ཏུ་གོ་དེ་ནོ་བས་ནས་ཞུ་ལྟ་བ་ཡ་སོ་དྲ་རྒྱ་ཐོག་ཁ་མར་ཡ་ཡ་ཨེ་དང་ཞིག་ལྟ་བ་དེ་ཞུ་ཆོག་ཅེས་ངས་ཞུས་ཀྱིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ལགས།